རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་ནས་འགོ་འཛུགས་ཀྱིས་ཟླ་བ་གཉིས་དང་ཕྱེད་ཀ་ལྷག་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་གནང་མཁན་འཇམ་དབྱངས་བསྟན་འཛིན་ལགས་ད་རང་སྔ་དྲོ་འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བདེ་འབྱོར་བྱུང་ཡོད་པ་དང་། རང་ལོ་64ར་སོན་པའི་འཇམ་དབྱངས་བསྟན་འཛིན་ལགས་དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཉིན་མོའི་བོད་སྒར་བསམ་ཡས་གླིང་གི་མཛད་སྒོར་འབྱོར་སྐབས། མི་མང་རྣམས་ནས་ཁོང་ལ་སྣེ་ལེན་ཕེབས་བསུ་གནང་ཡོད་པ་མ་ཟད། མཛད་སྒོའི་སྐུ་མགྲོན་རྣམས་ནས་ཁོང་ལ་འཚམས་འདྲིའི་མཇལ་དར་སོགས་བསྒྲོན་ཡོད་པ་རེད། འཇམ་དབྱངས་ལགས། ཁྱེད་རང་གིས་ད་རེས་རྐང་འཁོར་སྐོར་སྐྱོད་དེ་དེ་རིང་ནས་མཇུག་སྒྲིལ་གནང་གི་ཡོད་དུས། ཁྱེད་རང་གི་རྐང་འཁོར་སྐོར་སྐྱོད་ཀྱི་བརྒྱུད་རིམ་བྱས། ཨ་ནི་མི་མང་ལ་ཁྱེད་རང་གིས་བརྡ་ལན་དེ་ག་རེ་སྤྲད་ཡོད་དེ་འདི་གཅིག་གསུངས་དང་། ད་ངེད་ཀྱི་རྐང་འཁོར་སྐོར་སྐྱོད་འདི་མོན་གྱི་ཡུལ་རྟ་དབང་ནས་འགོ་བཙུགས་བྱས། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཕོ་བྲང་ཨོ་རྒྱན་གླིང་ནས་ཁ་སང་ཕྱི་ཟླ་9པའི་ཏ་རིག་27ཉིན་ཀ་ལ་ཡང་འགོ་བཙུགས་པ་རེད། ཕྱི་ཟླ་9པའི་ཏ་རིག་27དེ་ཉི་མ་དྲན་རྟེན་གྱི་ཉི་མ། ད་ང་རང་ཚོ་བོད་རིགས་ཡོངས་སུ་རྫོགས་པ་ལ་ཡང་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་ཕྱི་ལོ་1987གྱི་ལོ་ལ་ཡང་ཨ་ནི་བོད་ཀྱི་ནང་ལོགས་ལ་ཡང་ཞི་བའི་ངོ་རྒོལ་ཅིག་གི་སྐབས་མཚམས་ལ་ཡང་ཨ་ནི་གྲྭ་པ་མང་པོ་ཅིག་བྱས། ཨ་ནི་དེ་མ་ཟད་པའི་གི་གཞོན་སྐྱེས་མང་པོ་ཅིག་དགྲ་བོ་རྒྱ་དམར་གྱི་སྲོག་ཐོག་ལ་བཏང་བའི་ཉི་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་བྱས་ཙང་དེའི་ཉི་མ་དེ་ལ་ཡང་སྟབས་བསྟུན་བྱས་ནས་ཨ་ནི་ངེད་ཀྱི་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་དེ་ལས་འགུལ་དེ་འདུག་སེ་བྱས་འགོ་བཙུགས་པ་ཡིན། ཨ་ནི་དེ་ནས་བྱས་ནས་ཨ་ནི་ད་དེ་ལྟ་ལྡི་ལི་བར་དུ་ལ་ཡང་ཟླ་བ་གཉིས་ལྷག་ཨ་ནི་འདུག་འགོར་ཡུན་དེ་དེ་འདྲས་ཅིག་འགོར་བསྡད་ཡོད་རེད། ཨ་ནི་གཙོ་བོ་ད་ང་རང་གི་སེམས་པའི་གི་བསམ་ཚུལ་བཟོ་འདྲ་དེ་བཤད་པ་ཡིན་ན། ང་རང་གི་ད་ཕ་དམ་པའི་གི་བསླབ་བྱ་དང་མ་སོང་ན་རང་གི་ཡུལ་དེ་གཅེས་པ་ཡིན་པའི་གི་ག་རེ་ཟེར་དགོས་རེད། དུས་དང་རྣམ་པ་ཀུན་ཏུ་སྐད་ཆ་ད་ག་རང་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་བརྟེན་བྱས་ནས་ང་རང་གི་ཁ་ཆེམས་དང་མ་སོང་ན་ད་འདུག་སེ་བྱས། ལོ་65མ་སླེབས་བར་དུ་ལ་ཡང་ཨ་ནི་འདུག་སེ་བྱས་བོད་དོན་གྱི་ཐོག་ལ་ཡང་གསར་འགོད་གསལ་བསྒྲགས་བྱེད་ཡས་དང་། བོད་ཟེར་དེ་ག་འདྲས་ཡོད་མེད་དང་། ཨ་ནི་སྐབས་སུ་བབ་པ་ལ་ཡང་བོད་ཀྱི་ནང་ལོགས་ཀྱི་གནས་ཚུལ་གནས་སྟངས་ག་རེ་ཡོད་མེད་དང་། དེ་ཚོའི་གི་ཐོག་ལ་ཡང་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་ཨ་ནི་གསལ་བསྒྲགས་སྤེལ་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་ཅིག་གི་ཐོག་ནས་འདུག་སེ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་གི་བོད་རིགས་ཨ་ནི་རྒྱ་གར་དང་མ་ཟད་པའི་གི་ཕྱི་རྒྱལ་ཁག་རང་བཙན་ཡོད་པའི་རྒྱལ་ཁབ་ནང་ལོགས་ལ་ཡང་ཡོད་བསྡད་པའི་མི་སྣ་ཚོ་གི་དངོས་གནས་རང་ཡུལ་གྱི་ཆེད་དུ་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་དེའི་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་ལ་ཡང་གང་མང་མང་ཅིག་ཨ་ནི་མཉམ་ཞུགས་གནང་ཐུབ་པའི་གི་རེ་བ་ཞུ་གི་ཡོད། ག་རེ་ཡིན་ཟེར་བ་ཡིན་ན་ད་དེ་རིང་ཁ་སང་ང་ཚོའི་གི་ཨ་ནི་ག་རེ་ཟེར་དགོས་རེད། དགྲ་བོ་རྒྱ་དམར་ལ་ཡང་ངོ་རྒོལ་བྱེད་པའི་གི་སྐབས་མཚམས་དེ་བ་ལ་ཡང་རྒན་འཁོགས་མང་ང་དང་གཞོན་སྐྱེས་ཉུང་བ་འོ་དེ་འདྲས་མཐོང་བསྡད་ཀྱི་འདུག་ང་རང་གི་མཐོང་སྣང་ལ་ཡང་ཨ་ནི་གཞོན་སྐྱེས་ཚོ་ལ་ཡང་གཙོ་བོ་འདྲ་བོ་ཅིག་གཞོན་སྐྱེས་ཚོ་ལ་ཡང་ང་རང་གི་ལབ་ཡས་ཨ་ནི་ག་རེ་ཡིན་ཟེར་བ་ཡིན་ན་འབད་བརྩོན་གནང་རོགས་གནང་། ག་རེ་ཡིན་ཟེར་བ་ཡིན་ན་ང་རང་ཚོ་གི་དགྲ་བོ་རྒྱ་དམར་དེ་ལ་ཡང་ང་རང་ཚོ་གི་ངས་ངོ་རྒོལ་བྱེད་ཡས་དང་དེ་ཚོའི་གི་ལས་འགུལ་དེ་ལོ་ལ་ཐེངས་མ་གཅིག་ཙམ་མིན་པར་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོ་རང་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ང་རང་ཚོ་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་ལས་འགུལ། འོ་ཡ། བོད་ནང་ལ་ཡ་ད་དེ་རིང་ཁ་སང་གནས་ཚུལ་ཐབས་སྐྱོ་བོ་ཅིག་ལ་ཡ་ཕ་མ་ནས་བུ་ཕྲུག་ཁ་བྲལ་ལ་བཏང་ཡ་དང་དགོན་པ་ནས་བཙུན་ཆུང་ཁ་བྲལ་ལ་བཏང་ཡ་དང་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་རིག་གཞུང་བོད་ཀྱི་ཤེས་རིག་ཨ་ནི་དེ་ཚོ་གང་ག་ལོག་པའི་རྩ་མེད་བཏང་ཡས་ཀྱི་འཆར་གཞི་འདུག་སེ་བྱས་བཀོད་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་དམར་གྱིས་དེ་ཚོའི་གི་ཐོག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ནང་ལ་ཡོད་བསྡད་པའི་བོད་མི་ཚོ་གི་དངོས་གནས་དྲང་གནས་ཀྱི་ཤུགས་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་བྱས་ནས་ངའི་གི་དེ་མིག་དཔེ་ཅིག་ཕན་ཐོགས་མི་ཡོང་ངས་བསམ་ནས་ཨ་ནི་ངའི་གི་ད་ལོ་ངོ་གསུམ་ཞིག་གི་རིང་ལ་ཡ་ད་སྐོར་སྐྱོད་བྱས་ཡོད་རེད། ཁྱེད་རང་ལ་ད་ལྟ་ལས་འགུལ་འདི་སྐོར་ལ་ཀི་ལོ་མི་ཊར་4000བྱུང་དུས་ཁྱེད་རང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ང་ཚོས་ཧ་གོ་གི་འདུག་ཡིན་པ་ཡིན་ནའི་ཁྱེད་རང་སྙིང་སྟོབས་ཞུམ་པ་མེད་པར་འདི་འདྲའི་འགྲོ་ཐུབ་ཡས་ཀྱི་ཅིག་སེམས་ཤུགས་དང་དེ་ག་འདྲས་རྙེད་ཀྱི་འདུག་དེ་གསུངས་དང་། གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན་ང་རང་གི་པཱ་ལགས་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྔས་མ་འབྲུག་གི་ནང་ལོགས་ལ་ཡ་གནས་ཚུལ་དེ་འདྲ་ཡོང་དུས་ཙམ་པ་ལ་ཡ་བོད་པའི་ནང་ནས་ཇན་ཏར་མན་ཏར་ལ་ཡ་ཟས་བཅད་ངོ་རྒོལ་དང་པོ་ཉལ་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔའ་འཆི་མེད་རྡོ་རྗེ་ཟེར་ལབ་ཀྱི་ཡོད་རེད། པཱ་ལགས་མིང་ལ་ཡ། ཨ་ནི་པཱ་ལགས་ཁོ་རང་གིས་དུས་དང་རྣམ་པ་ཀུན་ཏུ་དངོས་གནས་དྲང་གནས་ང་ཚོ་བོད་ལ་ལོག་དགོས་རེད། བོད་ལ་ལོག་དགོས་རེད་ཟེར་ཡས་ཀྱི་སྐད་ཆ་ཅིག་ག་དུས་ཡིན་ན་ངའི་རྣ་བ་ལ་འཇགས་བསྡད་ཀྱི་ཡོད། ཨ་ནི་དེ་ལ་བརྟེན་བྱས་ནས་ངའི་གི་པ་ཕ་དེ་གིས་དེ་འདྲས་ཞིག་ལབ་ཀྱི་ཡོད་ཨ་བསམ་བསམ་བྱས་ནས་ང་ཡིན་ན་དངོས་གནས་དྲང་གནས་ཀྱི་བོད་རང་སེམས་པའི་ནང་ལ་བོད་རང་བསམ་དང་རང་གི་ཡུལ་དེ་ཅིག་མཐོང་རོགས་བྱས་ན་བསམ་པའི་རེ་བ་ཅིག་འཁྱེར་ནས་ཨ་ནི་འདུག་སེ་བྱས་བྱས་ ང་རང་གི་ལས་འགུལ་འདི་འདུག་སེ་བྱས་སྤེལ་ཡས་ཀྱི་སེམས་པའི་ནང་ལ་ཡང་ཆགས་ཡས་དེ་ངེད་ཀྱི་པ་ཕའི་གི་བཀའ་དྲིན་གྱིས་འདུག་སེ་བྱས་ཆགས་སོང་། ཨ་ནི་དེ་མ་ཟད་པའི་གི་བོད་ནང་གི་གནས་ཚུལ་དེ་ཚོ་གོ་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་སོ་སོ་ཡིད་སྐྱོ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་སྐབས་དེ་དུས་ཙམ་པ་ལ་ང་མི་གཅིག་འདུག་བསྡད་དེ་ནི་ཆོག་མི་འདུག་ཨ་ནི་འདི་ལས་ངེད་ཀྱི་ལས་འགུལ་ཅིག་སྤེལ་དྲིལ་བསྒྲགས་ཅིག་སྤེལ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་དྲིལ་བསྒྲགས་དེ་བཟང་པོ་ཅིག་སྒང་ནས་འགྲོ་ཐུབ་པའི་གི་རེ་བ་བྱས་བྱས་ནས་དངོས་གནས་བརྩོན་འགྲུས་བྱས་བྱས་ནས་སོ་སོ་གི་ག་ས་ག་ལ་ཡང་ཕྱིན་བྱས་ནས་ཨ་ནི་འདུག་སེ་སྤེལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡས་ཡིན། གཞི་རྩའི་འཇམ་དབྱངས་བསྟན་འཛིན་ལགས་ནི། རྒྱུན་དུ་ནས་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་གནང་མཁན་ཞིག་དང་། ཁོང་ནས་ད་བར་རྒྱ་གར་བྱང་ཕྱོགས་ཁུལ་གྱི་ས་གནས་གང་སར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་ཙམ་སྤེལ་ཡོད་པ་མ་ཟད། ད་རེས་ཁོང་གིས་སྤྱི་ཟླ་9་པ་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་ཨ་སམ། ནུབ་བེང་གལ། བི་ཧར་ལ་སོགས་པའི་མངའ་སྡེ་ཁག་དགུའི་ནང་སྐོར་སྐྱོད་གནང་ཡོད་པ་དང་། རང་ལོ་64་ར་སོན་པའི་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ད་རེས་ཀི་ལོ་མི་ཊར་ཁྱོན་4000་ལྷག་སྐོར་སྐྱོད་གནང་ཡོད་པ་མ་ཟད། ད་དུང་ལོ་རྗེས་མའི་ནང་རྒྱ་གར་ལྷོ་ཕྱོགས་ཁུལ་ནས་ཁོང་གིས་ཡང་བསྐྱར་ལས་འགུལ་མུ་མཐུད་སྤེལ་རྒྱུའི་འདུན་པ་ཡོད་པ་ཞིག་རེད་འདུག་མ་འོངས་པ་ལ་ཡིན་ནའི་ད་ལྟ་ང་ལོ་གཅིག་གི་རིང་ག་ལ་ཡ་ཨ་ནི་སེ་འབྲས་གསུམ་ནས་ཡ་རྡ་རམ་ས་ལ་བར་དུ་སྐོར་སྐྱོད་ཅིག་འདུག་བྱས་བྱས་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར། ངས་ཀྱི་དང་པོ་ལོ་65་བར་དུ་ལ་ཡ་ཨ་ནི་བོད་དོན་གྱི་དྲིལ་བསྒྲགས། བོད་དོན་གྱི་གསར་འགོད་གསལ་བསྒྲགས་འོ་དེ་འདྲས་ཀྱི་ཆེད་དུ་ཨ་ནི་ང་རང་རང་དང་དུ་ལེན་ནས་ཨ་ནི་འདུག་བྱས་བྱས་ངས་ཀྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁ་ཤས་ཅིག་གིས་ཡང་ང་ལ་ཡ་རྒྱབ་སྐྱོར་གནང་གི་ཡོད་རེད། ལམ་སྟོན་དེ་ཚོ་གང་ག་ལོག་ཁོ་རང་ཚོ་གིས་གནང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ང་རང་གི་ལས་འགུལ་འདུག་བྱས་བྱས་སོ་སོའི་གི་བསམ་ཚུལ་དེ་ཚོ་བཤད་པ་བཤད་ཡ། ཨ་ནི་བསམ་ཚུལ་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན། ཨ་ནི་མ་འོངས་པ་ལ་ཡིན་ནའི་སོ་སོ་ལ་སྒྱུ་ལུས་ལ་ན་ཚ་མ་བྱུང་བ་ཡིན་ན་ཨ་ནི་ཡང་བསྐྱར་ཡིན་ནའི་འདུག་བྱས་བྱས་སྤེལ་འབད་བརྩོན་བྱེད་ཀྱི་ཡིན། འོ་དེ་ཞུ་ཡ་ཡིན། ཨ་ནི་གཞོན་སྐྱེས་ཚོ་ཨ་ནི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། ངས་གི་འདི་ཞུ་གི་ཡོད། འོ་འདི་ཨ་ནི་ཚང་མ་ལོག་ལ་ཡ་བོད་རྒྱལ་ལོ་བོད་རྒྱལ་ལོ་ཞུས་བྱས་ནས་ང་དེ་ག་རང་ལ་མཚམས་བཞག་གི་ཡིན་ཞུ་ཡ་ཡིན། ལགས་སེ་འཇམ་དབྱངས་ལགས་ཐུགས་རྗེ་གནང་།